ཨོ་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་འདི་ཀོ་ལི་གལ་གྱི་བྷས་སི་ཊེན་ཌི་གི་ད་ལྟ་ཨན་ཌར་གྷ་རའུན་ཌི་སྦག་སྦག་པར་ཀིང་ཞིག་ས་ལ་ཡོད། དེ་རིང་ཆུ་ཚོད་6་པ་ཡོལ་ནས་ཀོ་ལི་གལ་ནས་མར་གཞིས་ཆགས་ནས་དེ་ཚུར་ཀོ་ལི་གལ་བར་དུ་སྦག་སྦག་བཏང་སླེབས་པ། ད་དེ་སྦག་སྦག་བཞག་ཨ་ནི་དེ་ནས་བྷས་ལ་ཞོན་འགྲོ་ཡ་ཡིན། མེ་སོར་ལ་འགྲོ་ཡ་ཡིན། ད་དེ་རིང་གཙོ་བོ་ང་འགྲོ་ས་འོ་ནས་དེ་ད་ལྟ་མེང་ལོར་ལ་འགྲོ་ཡ་ཡིན། མེ་སོར་འགྲོ། མེ་སོར་ནས་ཕར་མེང་ལོར་ལ་བྷས་ལ་ཞོན་འགྲོ། ཀོ་ལི་གལ་གྱི་བྷས་སི་ཊེན་ཌི་གི་ད་ལྟ་དེ་སྦག་སྦག་པར་ཀིང་བཞག་ས་དེ་ལྟ་ད་རོ། དཔེ་ཡག་པོ་འདུག་ངས་སྔོན་མ་ཡང་ཐེངས་མ་གཅིག་ང་དེར་སླེབས་ནས་སྦག་སྦག་བཞག་ཡིན་བསམ་སོང་། ད་ང་ཚོ་ཀོ་ལི་གལ་གྱི་བྷས་སི་ཊེན་ཌི་ལ་དེ་འདྲའི་སྦག་སྦག་བཞག་ས་མཐུན་རྐྱེན་དཔེ་ཡག་པོ་འདུག་ཨ་ནི་ང་དེ་རིང་མེང་ལོར་ལ་གཙོ་བོ་འགྲོ་དགོས་ཡ་དེ་ད་ལྟ་ང་ཚོ་MSW Master of Social Work གི་ཀོར་སི་དེ་འགོ་བཙུགས་ནས་ལོ་25་འཁོར་གྱི་ཡོད་ས་རེད། འདི་ང་ཚོ་ཨེ་ལུ་མི་ནའི་ཚང་མ་འོང་རོགས་བྱེད་འགྲོ་ལ་བཞག་འདི་ཁ་སང་ཟླ་བ་གཅིག་གཉིས་སྔོན་ལ་གི་གསལ་བསྒྲགས་དེ་ཐོན་མཐོང་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། ག་ལ་ནི་ད་སོ་སོ་ཡ་ཕ་གི་མེང་ལོར་ཀོ་ལེཇ་ལོ་5་འགྲོ་ཡོང་དུས། མེང་ལོར་གི་སོ་སོ་ལོ་5་བསྡད་ཡོད་དུས་སོ་སོ་གི་ག་ལ་བ་ད་དྲན་གསོ་འགྲོ་ཡོད་རེད་བ། འདི་ག་ལ་མཐོ་སློབ་ག་ལ་ཅིག་འགྲོ་ཡས་ཀྱི་རྒྱུ་མཚན་ཅིག་ཡོད་རེད་བ། ཨ་ནི་ད་འདི་ལ་ཡིན་གཅིག་མིན་གཅིག་ང་རང་འགྲོ་དགོས་བསམ་སོང་། ང་ཚོ་འཛིན་གྲྭ་གཅིག་པ་རོགས་པ་སྤུ་གུ་གཞན་པ་ཡང་འདྲ་སླེབས་ཡོད་ས་རེད། འདི་མཉམ་དུ་ད་ལྟ་ངས་ཀྱི་ད་བི་ཌིའོ་གསར་ཤོས་དེ་ད་ལྟ་ཤེཕ་ནམ་མཁའ་མཉམ་དུ་ལ་ཅིག་སྐད་ཆ་བཤད་རྒྱུ་རོ་བི་ཌིའོ་ཞིག་བཅུག་ཡོད། འདི་ལ་ཡང་མི་ཚོ་དགའ་བོ་ཞིག་དགའ་བོ་གནང་ཤག་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། རྣམ་པ་ཚོ་གི་རྒྱབ་སྐྱོར་དེ་ཡོད་ནོ་ར། ད་འདི་ནང་བཞིན་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ཕལ་ཆེར་མི་20་25་ཙམ་འདྲ་འཕར་ཤག་ཨ་ནི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་ལབ་ཡིན། ག་ལ་ན་ང་ཚོ་ཡ་ཅིག་ག་ལ་བ་ད་སོ་སོ་གི་ཅིག་བྱེད་ཐུབ་ཀྱི་རེད་བསམ། འདི་ནང་བཞིན་ཅིག་སོ་སོ་གི་བི་ཌིའོ་བཟོ་རྒྱུ་དེ་མི་ལ་ཏིས་ཅིག་ཕན་ཐོགས་ཀྱི་རེད་བསམ་ནས་བཟོ་གི་ཡོད་རེད་བ། ཨ་ནི་སོ་སོ་གི་དཀའ་ལས་རྒྱག་རྒྱུ་ལ་མི་ཚོ་གི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ད་ང་ཚོ་གཞིས་ཆགས་ནས་དེ་ཀོ་ལི་གལ་བར་དུ་ལ་བྷས་ད་དེ་འདྲ་ཏིས་ར་ཡ་དཀའ་ལས་ཁག་པོ་ཡོད་རེད་བ། བྷས་དུས་ཚོད་ལ་མ་ཞིག་ཡོད་མ་རེད། ཨ་ནི་དུས་ཚོད་དེ་འགྲོ་མ་ཐུབ་ན་ཨ་ནི་དུས་ཚོད་ཆུ་ཚོད་མང་པོ་འགོར་དགོས་རེད། འགོར་གྱི་རེད། ཨེ་འདྲ་ཡིན་དུས་སོ་སོ་ནང་ནང་དེ་སྦག་སྦག་བཏང་ལེན་པ་འདི་སྦག་སྦག་བཞག་ས་ནི་མེ་སོར་གྱི་བྷས་སི་ཊེན་ཌི་ནང་བཞིན་འདི་ནང་བཞིན་བྷས་སི་ཊེན་ཌི་གཞན་པ་མང་པོ་ཚང་མ་ལ་ཡོད་ཀྱི་རེད། འདི་པར་ཀིང་བཞག་ས་རེད་བ། འདི་སྦག་སྦག་དེ་ལ་པར་ཀིང་བྱེད། འདི་ནས་ཕར་གཞུང་བྷས་ལ་འགྲོ་ཡ་ཡིན། འདི་24 hours་KSRTC bus stand parking ཀོ་ལི་གལ་ལ་དོ། ཆུ་ཚོད་24་ཡོད་ལབ་ཀྱི་ས་རེད། ཡ་ཡ། དེ་བྷས་སི་ཊེན་ཌི་པར་ཀིང་དེ་ལ་ངས་ད་ལྟ་སྦག་སྦག་བཞག་ཡིན། ད་དེ་ནས་ཕར་ནི་ཕྱི་ལོགས་ཐོན་འགྲོ་ཡིན། ཕྱི་ལོགས་ཀོ་ལི་གལ་གྱི་བྷས་སི་ཊེན་ཌི་གི་སིན་འདི་རེད། ཕ་གི་དར་ལྕོག་སེར་པོ་དང་དམར་པོ་ཞིག་མཐོང་འདུག་འོན་ཏེ་ཀོ་ལི་གལ་ག་ལ་བར་ཀར་ན་ཊ་ཀ་གི་དར་ལྕོག་རེད། འདི་འདི་སིན་འདི་ཀོ་ལི་གལ་གྱི་བྷས་སི་ཊེན་ཌི་གསར་པ་དེ་རེད། ཨབ་ཌེཊ་བྱེད་རྒྱུ་རེད། ཨབ་ཌེཊ་གསར་པ། དེ་ཞུ་པོཤ་ཏུ་པོཤ་གཙང་ཐེ་རེ་རེད་ཤག་ད་དེ་ནས་བྷས་ཟིན་ནས་མེ་སོར་འགྲོ་ཡ་རེད། སི་ནེག་སི་ཟ་ས་ཅིག་འདུག་ར། དེ་འགྲམ་དེ་ཇོ་ལགས་དང་འགྲིག་གི་ཡ། ལོན་ཀོ་ལེཇ་འགྲོ་གི་འདུག་མི་ལ་ལོན་ཀོ་ལེཇ། ཨོ་ད་དེ་སི་ནེག་སི་ཟ་ས་འདིར་ཤག་དེ། ཨེ་དེ་ཡིན་ན་པ་ཀོ་ཌ་ཡིན་ན་ཨེ་དེ། ཝ་ར་ཝ་ར་ལ་ཨོ་ཝ་ར་ལ་དེ་རེད་ས་དེ། ཁ་ལག་ཟ་ཐུབ་ས་དེ་རེད་ཤག་ཨོ་ཀེ་ཡ། Thank you. ཨེ་དེ་ཡ་ས་རོ་ཡིན་ན། བ་ཇི། བ་ཇི་རེད་ས། བ་ཇི། ནང་ལོགས་ལ་སི་ཝེ་ཡོད་རྒྱུ་དེ་རེད་བ། ཡ་ཡ། ད་དེ་ཇ་ཞིག་འཐུང་ཕྱིན་པ། ད་ནང་ང་ཚོ་ཀོ་ལི་གལ་བྷས་སི་ཊེན་ཌི་དེ་པཱར་གཉིས་འགྲོ་རེད་ཤག་ཕར་ཕྱོགས་ད་ལྟ་ལག་པ་ཡག་ག་ཕྱོགས་དེ་སྒེར་པ་བྷས་རེད། སྒེར་པ། པ་རའི་ཝེ་ཊི་བྷས། འདི་ཨ་ནི་སྒེར་པ་གི་བྷས་ཕར་ཚུར་འགྲོ་མཁན་འདི་རེད། ཨོ་ད་ཕལ་ཆེར་བྷས་སླེབས་ཡིན་ས་རེད། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་མ་ཟིན་ཙམ་རེད་དོ། 8་དང་ཕྱེད་ཀ་དེ་ལཱསི་བྷས་རེད་འདུག་ལགས་སོ། བྷས་དེ་ལའི་བོའི་ལབ་དགོས་རེད། རྒྱ་གར་ལྷོ་ཕྱོགས་ལ་ད་རྩེད་མོ་རྩེ་ནས་ལབ་ཡིན་ད། འདི་བྷས་ད་ལྟ་སླེབས་ར། དེ་འཚང་ཁ་དཔེ་འདུག་ཨ། ཕྱིས་སུ་ཀར་ན་ཊ་ཀ་ལ་བུ་མོ་སྤུ་གུ་བུ་མོ་ཚོ་ཨ་ནི་བྷས་ད་ལྟ་དེ་ནི་དམར་པོ་ནང་ལ་ཨ་དྷར་ཀར་དེ་འདྲ་བཏོན་ཡོད་ན་བྷས་ནང་ཕལ་ཆེར་པེ་ཤ་སྤྲད་དགོས་མེད་བསམ་སོང་། དེ་རིང་ངས་ང་ཚོ་ཚོང་ཁང་ལ་ད་ལྟ་དེ་བུ་ཞིག་སླེབས་སོང་ར། དམག་མི་ཡིན་ལགས་སོ། ང་ཚོ་ཀོ་ལི་གལ་གཅིག་པ་རེད་ཤག་ཨ་ནི་ཁོ་གིས་ངའི་བི་ཌི་ཡོ་ལྟ་གི་ཡོད་འགྲོ་ལགས་སོ། ཁོ་རང་ད་ལྟ་ས་མཚམས་དེ་བ་ལ་ཡོད་ལགས་སོ། ངའི་བི་ཌི་ཡོ་ལྟ་བྱས་ཏེ་དེ་ཨིན་ཕོར་མེ་ཊིབ་འགྲོ་འདུག་ལགས་སོ། ད་འོ་འདི་འགྲོ་ངས་ལབ་ཡིན་པ། ད་ང་རང་གིས་ག་རེ་བསམ་པ་ནང་བཞིན་ཡོད་དེ་ཞིག་བི་ཌི་ཡོ་བཟོ་གི་ཡོད་འགྲོ་ལབ་ཡིན་པ། ད་དེ་བྷས་སླེབས་སོང་། ཆུ་ཚོད་8་དང་ཕྱེད་ཀ་བྷས་དེ། འདི་སླེབས་པ་དང་ལམ་སང་ཅིག་ལ་བང་བསྒྲིགས་ཡིན་པ། མི་ལྔ་པ་བཅུ་པ་ནང་སླེབས་སོང་། ཀོ་ལི་གལ་བྷས་སི་ཊེན་ཌི། དེ་ནས་ང་ཚོ་ཡར་མར་འགྲོ་བྱས་ནས་ད་འཚར་ལོངས་བྱེད་རྒྱུ་རེད། དེ་པའི་ནེ་པལ་བཙོང་མཁན་རེད་ཤག་པའི་ནེ་པལ་དང་། ག་ལ་བར་ད་ཀང་ར་རེད་ཤག་ཨོ་དེ་ཇོ་ལ་དེ་ཕ་ཡི་ཇོ་ལ་བཞག་ས་ལ་བཞག་ཡིན་པ། ད་བསྡད་ས་མ་རག་ན་དེ་ཡང་འདི་ཡར་ལངས་འགྲོ་ཡ་རེད། ཨོ་ད་ཨམ་ཨ་དམི་ཡིན་དུས་དེ་བཱས་དཀྱུས་མ་ནང་འགྲོ་ན་ཡང་ཀིའུ་དང་ཁོ་ར་ཁོ་ར་འགྲོ་ཁ་ཁ་ཟེར་བ། ཨོ་ད་དེ་བཱས་འགྲོ་ཡ་འགོ་ཚུགས་སོང་། ཨ་ནི་རྒྱ་གར་དེ་ད་དེང་སང་ཕྱི་རྒྱལ་འདྲ་བོ་རེད། ཆུ་ཚོད་8་དང་ཕྱེད་ཀ་ལ་ནི་8་དང་ཕྱེད་ཀ་སྔོན་ལ་སླེབས་ཏེ་ཆུ་ཚོད་8་དང་ཕྱེད་ཀ་ལ་ཏག་ཏག་ཨོ་ཆོས་ཆོས་ད་2026་གི་རྒྱ་གར་གཞུང་གི་བཱས་ལ་ཀར་ན་ཊ་ཀ་གཞུང་གི་བཱས་ལ་ཐེངས་མ་དང་པོ་ཞོན་འགྲོ་གི་ཡོད། ད་དེ་ཨོ་ད་དེ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་བ། དེ་སོ་སོ་བོད་པ་ཡིན་ན་དེ་རྒྱ་གར་གྱི་བཱས་ནང་ལོགས་ལ་དེ་མི་གཅིག་པ་ནང་བཞིན་འགྲོ་རྐུབ་བཀྱག་ལ་དེ་འདོད་དོ། ཨོ་ད་དེ་མཱི་སོར་སླེབས་སོང་མཱི་སོར། ཨོ་དེ་གཞུང་བཱས་སི་ཊེན་གྱི་ཕྱི་ལོགས་དེ་སླེབས་སོང་། སྔོན་མ་དེ་ནི་མ་ང་ཚོ་དེ་མེང་ལོར་མོན་གྷོ་སློབ་གྲྭ་འགྲོ་སྐབས་སུ་དེ་མ་BRL་བཱས་ཊི་ཀེ་ཊི་གཏོང་ས་ཡོད་རེད། དེ་བཱས་སི་ཊེན་ཕྱི་ལོགས་ལ་དེ་མི་དཔེ་མང་པོ་འདུག་ད་མེང་ལོར་བཱས་དེ་ཚོ་རེད། དེ་ཨལ་ཊྲ་ཌི་ལག་སི་ལབ་ཡ་ད་དེ་ཚོ་འདུག་ཨོ་དེ་མཱི་སོར་བཱས་སི་ཊེན་གྱི་གནས་སྟངས་དེ་འདྲས་རེད། མཱི་སོར་བཱས་སི་ཊེན་གནས་སྟངས་དེ་མི་ཚོ་དེ་བཱས་སྒུག་བསྡད་དེ་འདུག་དེ་མཱི་སོར་གྱི་དེ་རི་ཛར་ཝེ་ཤན་གཏོང་དགོས་ན་དགོང་དག་བཱས་འགྲོ་དགོས་ན་དེ་ཊི་ཀེ་ཊི་གཏོང་ས་ཡོད་རེད། ཊི་ཀེ་ཊི་གཏོང་ས་སླེབས་ཡོད། ཉི་མ་མེང་ལོར་མང་པོ་འགྲོ་དེ་བཱས་དེ་ལ་འགྲོ་ཡ་ཡིན། ཆུ་ཚོད་10་དང་སྐར་མ་10་ལ་འགྲོ་གི་རེད་ས། མེང་ལོར་ཞོགས་ཀས་ཆུ་ཚོད་4་པ་འདྲ་སླེབས་ཀྱི་རེད་ལབ་སོང་། ད་དེ་སིཊ་རྐུབ་སྟེགས་དེ་རག་སོང་། ད་མེང་ལོར་ལ་ལོ་15་བྱས་ནས་15 20་བྱས་འགྲོ་གི་ཡོད། སྔོན་མ་ལོ་25 30་བར་ལ་མེང་ལོར་ལ་ཀོ་ལེཇ་དུས་ཚོད་ལ་མང་པོ་འགྲོ་ཡིན། ད་ལོ་30་མ་རེད། 40 40་ནང་ལོགས་ལ་ད་མེང་ལོར་དགོན་ཞིག་འགྲོ་གི་ཡོད། ཨོ་ད་དེ་བཱས་ཊི་ཀེ་ཊི་གཏོང་ཡིན་པ། མཱི་སོར་ནས་མེང་ལོར་ལ་སྒོར་མོ་610་རེད་ཤག་ཨལ་ཊྲ་ཌི་ལག་སི་ལ་རེད། ཨལ་ཊྲ་ཌི་ལག་སི་ད་དེ་ལ་གོང་ཆེ་ཡ་འདྲ་འདུག་ཨ་ནི་ད་སྔོན་མ་ང་འགྲོ་བ་སྐབས་སུ་ལ་ཀོ་ལེཇ་འགྲོ་བ་སྐབས་སུ་ད་ཕལ་ཆེར་200 250་གཡས་གཡོན་དེ་བ་ཡིན་གྱི་རེད། ད་ལོ་15 20་གི་རྗེས་ལ་ཨ་ནི་འགྲོ་སོང་དེ་རྦད་ཌ་བལ་ཊི་རི་པལ་ཆགས་འདུག་ཨ། སོང་མཱི་སོར་བཱས་སི་ཊེན་ནས་ཐོན་སོང་། ད་ཀོ་ལེཇ་ག་ལ་ར་ལོ་25་འཁོར་གི་ང་ཚོ་ཀོར་སི་ཞིག་ཡོད་ར། ལོ་25་འཁོར་གི་དུས་ཆེན་འདྲ་བོ་རེད་ཤག་ཨེ་འདྲའི་ང་རང་ཀོར་སི་དེ་བཀའ་དྲིན་ཆེན་པོ་དང་སོ་སོ་གི་མཐོང་ཆེན་པོ་བརྩི་གི་ཡོད་དུས་ཨེ་འདྲའི་ད་ང་མེང་ལོར་ལ་འགྲོ་གི་ཡོད། འདི་ག་ལ་སང་ཉིན་གནངས་ཉིན་གཟའ་སྤེན་པ་སེ་ཀེན་སེ་ཊར་ཌེ་གུང་སེང་དང་གཟའ་ཉི་མ་གུང་སེང་དང་དབང་ཆེན་དུས་ཚོད་ཏག་ཏག་ཡག་པོ་མཁྱེན་ཤག་ད་བརྙན་ཐུང་འདི་གམ་ས་ཡིན། ཨ་ནི་སང་ཉིན་དེ་བ་ཡང་མེང་ལོར་སླེབས་སོང་ན་མེང་ལོར་ག་ལ་བི་ཌི་ཡོ་བཟོ་དགོས། ཨ་ནི་ཚང་མ་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་གནང་།